འགྱུར་བ་ཆེན་པོ་ཕྱིན་པའི་གི་གནས་ཚུལ་ཡོད་རེད་ལ། དེ་བདེན་པ་རང་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཕྱི་ལོ་1994་ལོ་ལ་ཚོགས་པའི་གི་ལངས་ཕྱོགས་དེ་ངས་འགྱུར་བ་ཕྱིན་མི་འདུག་བསམ་གྱི་འདུག་དེ་འགྱུར་བ་དེ་ག་རེ་རེད་ཟེར་ན། ཨ་ནི་ད་གང་ལྟར་བོད་ནང་ལ་ཡིན་པ་ཡིན་ན་ཁོ་རང་ཚོ་ཅིག་དཔལ་འབྱོར་དང་དེ་འདྲའི་ཐོག་ནས་ཅིག་དེ་གཅིག་པོ་མ་ཡིན་པ་བྱས། ད་བོད་རིགས་མ་ཡིན་པ་མི་ཡང་མང་རུ་བཏང་། དཔལ་འབྱོར་ཐོག་ནས་ད་བོད་པ་ཚོ་ཉོ་ཡག་གི་རང་བསམ་བཏང་ཡག་དེ་དང་། ཨ་ནི་གཉིས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དཔེ་དེ་ཅིག་ད་ལྟ་ཞྭ་མོ་ཆེན་པོ་དེ་གཡོག་བྱས་ད་ཁ་བྲལ་བ་ཟེར་ཡག་དེ། དེ་འདྲ་ཡིན་པ་ཡིན་ཙང་དེའི་ཐོག་ལ་ངས་བལྟས་ན་དེ་རིང་འགྱུར་བ་རྩ་བ་ནས་མཐོང་མ་བྱུང་། ད་ག་རང་བསྡད་བཞག་བསམ་གྱི་འདུག་དེ་འདྲ་ཡིན་ཙང་ངས་ད་གིན་ཞུས་པ་ནང་བཞིན་བྱས་ཁོ་ཚོ་ཚོགས་འདུ་ཚོགས་པ་ཙམ་གྱིས་ངས་དཔེ་དེ་ཡག་པོ་ཞེ་པོ་ཅིག་བྱས་ཤག་ཟེར་བྱས་དེ་ཞུ་གི་ཡོད་མ་རེད། ད་ཁ་ཤས་ཐོག་ལ་ད་དུང་སྔར་ལས་ལྷག་པའི་གི་ཁོ་ཚོ་ལྟ་བ་དེ་མཁྲེགས་རུ་ཕྱིན་པའི་གི། ད་ཡང་ཕྱོགས་གཉིས་ནས་ཡང་དངོས་ཡོད་གནས་ཚུལ་དེ་ཅིག་དངོས་ཐོག་བདེན་འཚོལ་གནས་ཚུལ་ཡང་ཁ་ཤས་འདུག་བསམ་གི། དཔེར་ན་དེ་རིང་ཨ་ནི་ད་རྣམ་པ་ཚོ་མཁྱེན་མཁྱེན་པ་རེད། སྔར་གྱི་ཨ་ནི་ཅིག་ཚོགས་འདུ་དང་མ་འདྲ་བྱས་བྱས་དེ་རིང་ཨ་ནི་ཞི་མོལ་ཚོགས་འདུ་ཨ་ནི་ཐེངས་ལྔ་པའི་སྐབས་ལ་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་གཅིག་པོ་མ་ཡིན་པ་བྱས་བྱས་ཨ་ནི་བོད་ས་ཡོངས་རྫོགས་ཀྱི་ཨ་ནི་ད་འགན་འཁུར་དཔེར་ན་རྒྱ་བོད་ཀྱི་ཨ་ནི་ལས་བྱེད་གནད་ཡོད་དེ་ཚོ་གང་ག་ཨ་ནི་ཚོགས་འདུ་ལ་མར་ཞུགས་པ་མ་ཟད། ཨ་ནི་ཅིག་གོ་བསྡུར་བྱེད་ཡ་དང་མ་འོངས་པ་གཏན་འབེབས་བྱེད་ཡ་དེ་ཡང་ཨ་ནི་གཅིག་གྱུར་གྱི་ཐོག་ནས་ཅིག་ལངས་ཕྱོགས་ཤིག་གཏན་འཁེལ་བཞག་དེ་ང་ཚོའི་ངོས་ནས་ཡིན་པ་ཡིན་ན་ངས་ད་ལྟ་དེ་ཚོགས་འདུ་སྐབས་ལ་ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་ད་བློན་ཆེན་བགྲེས་པ་ཏུའུ་ཆིན་ལེན་ཁོ་རང་ལ་ངས་ཐད་ཀར་ཞུས་པ་ཡིན། ད་རེས་ཁྱེད་རང་ཚོ་ཐག་གཅོད་བྱས་པའི་གི་ཁོ་རང་དེ་སྐོར་འགྲེལ་བཤད་ཞེ་དྲག་མང་པོ་གནང་སོང་། ཨ་ནི་གཞི་རྩའི་ང་ཚོ་དེ་ཐོག་ལ་ད་ལྟ་ཞིབ་པ་དེ་ཅིག་ཉམས་ཞིབ་བྱས་ཡིན། ཨ་ནི་ལྷག་པར་དུ་ཁྱེད་རང་ཚོ་ད་ལྟ་གསལ་བསྒྲགས་བྱས་ཏེ་དེ་བྱས་པ་རེད། ང་ཚོ་བཞུགས་སྒར་ནས་ཨ་ནི་མར་འགྲོ་བ་དེ་གཏན་འཁེལ་ཚར་བྱས་ཡར་གཟིམ་ཆུང་བཅར་ཚང་མ་ཚར་ནས་རྗེས་ནས་ཁོ་ཚོ་མིག་གསལ་བསྒྲགས་དེ་བྱས་སོང་བ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ང་ཚོ་ད་རེས་ཨ་ནི་གཞུང་འབྲེལ་གྱི་སྐྱབས་མགོན་རིན་པོ་ཆེ་རེད། བཀའ་བློན་ཁྲི་པའི་ཐོག་ནས་དམིགས་བསལ་གྱི་དེ་ཐོག་ལ་ཨ་ནི་ང་ཚོ་ལངས་ཕྱོགས་ཐོག་ལ་དཀའ་ངལ་ག་གེ་མེད། ཡིན་ན་ད་རེས་ཁྱེད་རང་ཚོ་དེ་ནང་ལོགས་ལ་གཏམ་བཟང་པོ་ཁ་ཤས་འདུག་གཏམ་བཟང་པོ་ཟེར་ཚིག་འདི་བར་སྐབས་ང་ཚོ་རྩོད་པ་ཞིག་ཆགས་བསྡད་ཡོད་རེད་བ། བྱས་ཙང་ངས་ཨ་ནི་ཁ་ས་གད་མོ་ཞིག་བགད་བྱས་ཨ་ནི་དཔེ་ད་ཅིག་གཏམ་བཟང་པོ། དེ་དཔེར་ན་ཅིག་ད་རེས་ཨ་ནི་ང་ཚོའི་རེ་འདུན་ཞེས་པ་གཞིར་བཟུང་བྱས་བྱས་ད་རྣམ་པ་ཚོ་མཁྱེན་མཁྱེན་པ་རེད་བ། བར་སྐབས་ཅིག་ནས་སྐྱབས་མགོན་རིན་པོ་ཆེ་གིས་ད་འཐབ་རྩོད་ཞུ་ནས་མ་བྱུང་། ཨ་ནི་འབད་བརྩོན་གནང་གཙོ་བོ་དེ་བོད་རིགས་ཡོད་དོ་ཅོག་ད་བོད་རིགས་ཡོངས་རྫོགས་ཀྱི་ཨ་ནི་མ་འོངས་པའི་གི་གནས་སྟངས་དེ་གཅིག་གྱུར་ཅིག་ད་དེ་ཡོང་བ་ཆེད་དུ་ལ་ཨ་ནི་གཅིག་གྱུར་གྱི་འཛིན་སྐྱོང་དགོས་ཀྱི་ཡོད་པ། ཨ་ནི་དེ་དང་ཆབས་ཅིག་ལ་གཅིག་གྱུར་གྱི་འཛིན་སྐྱོང་དང་ཆབས་ཅིག་ལ་རྟག་པར་ག་རེ་གསུང་དགོས་རེད་ཟེར་ན། ཨ་ནི་བོད་རིགས་ཡོངས་རྫོགས་ལ་ཨ་ནི་དབུས་གཞུང་ཐོག་ནས་ཡིན་པ་ཡིན་ན་ཡང་ལངས་ཕྱོགས་དང་ལྟ་སྟངས་དེ་གཅིག་གྱུར་ཞིག་དགོས་ཀྱི་རེད་ཟེར་བྱས་དེ་ད་གཙོ་བོ་རེད། ག་དུས་ཡིན་པ་ཡིན་ན་ཡང་མང་པོ་ཅིག་གིས་ཨ་ནི་བོད་རིགས་ཡོངས་རྫོགས་གཅིག་གྱུར་གྱི་འཛིན་སྐྱོང་དགོས་ཀྱི་ཡོད་པ་དེ་ལ་དོ་སྣང་ཆེ་ཙམ་བྱས་མ་གཏོགས། གཅིག་གྱུར་གྱི་ལྟ་སྟངས་དང་གཅིག་གྱུར་གྱི་ཅིག་ལངས་ཕྱོགས་དེ་མང་པོ་ཞིག་དོ་སྣང་བྱེད་ཀྱི་མི་འདུག་ག་ཡིན་ན་ཡང་ཁྱེད་རང་ཚོ་ཡིག་ཆ་གཟིགས་དང་། ག་དུས་ཡིན་པ་ཡིན་ན་དེ་གཉིས་པོ་དེ་ཨིན་ཇི་ལ་ཡིན་པ་ཡིན་ན་པོ་ལི་སི་ད་ག་ས་ཅིག་ད་ཁོ་ཚོ་དེ་ག་ས་གཞུང་གི་དཔེར་ན་ཅིག་ད་ལྟ་སྟངས་རེད་བ། དེ་ད་ཨ་ནི་ད་འཛིན་སྐྱོང་དེ་གཅིག་གྱུར་ཟེར་ཡ་དེ་དེ་འདྲ་ཡིན་པ་ཡིན་ཙང་ཕྱོགས་གཅིག་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་འབད་བརྩོན་གནང་དེ་ལྷག་པར་དུ་ཁོ་རང་ཚོ་ངོས་ལེན་མེད་པའི་གི་ངོས་ལེན་མེད་ཟེར་ཡ་གི་ཟླ་ཉིན་ང་ཚོས་སྤྲད་པའི་གི་དཔེར་ན་ཅིག་བསམ་ཤོག་དེ་ལས་ཡང་དེ་ན་གཙོ་བོ་དེ་རེད་བ། ད་དེ་ནས་གཞན་ཞིག་ག་རེ་ཟེར་ན་ཕལ་ཆེར་2008་ཀྱི་ལོ་ལ། ད་བོད་ས་སྟོད་སྨད་ཡོངས་རྫོགས་ཀྱི་གནས་ཚུལ་དེ་ད་ཁོ་ཚོ་ག་ས་དེ་མ་འདོད་བཞིན་དུ་དེ་དོ་སྣང་བྱེད་དགོས་པ་གཅིག་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་གནང་དེ་ད་དངོས་ཡོད་གནས་ཚུལ་རང་ཡིན་པ་བཟོ་འདྲ་ཅིག་ག་ས་བོད་ཀྱི་གནད་དོན་དེ་ཨ་ནི་ཅིག་དཀའ་ངལ་དེ་སེལ་ཡ་བྱེད་པ་ལ་ཨ་ནི་རང་སྐྱོང་ལྗོངས་གཅིག་པོ་ནང་ལོགས་ལ་དཀའ་ངལ་དེ་གནས་མེད་པ། དཀའ་ངལ་དེ་སྐབས་རེ་དེ་བས་ཀྱང་ཅིག་ཕྱི་རོལ་དུ་གནས་པའི་གི་དཔེར་ན་ཅིག་རང་སྐྱོང་ལྗོངས་ཀྱི་ཕྱི་རོལ་གནས་པའི་གི་ང་ཚོ་ངོ་མ་ནི་ཁོ་ཚོ་མང་པོ་བཤད་མྱོང་པ་རེད། བོད་ནང་ལ་ཡིན་པ་ཡིན་ན་ཡང་སྔར་བྱུང་པའི་དཔེར་ན་59་གནས་ཚུལ་ཡིན་པ་ཡིན་ན་ཡང་ཡག་པོ་ཞིག་ཞིབ་འཇུག་བྱས་པ་ཡིན་ན་དེ་བྱུང་དགོས་པ་གནས་ཚུལ་དེ་ཨ་ནི་མང་པོ་ཅིག་བོད་ས་སྟོད་སྨད་ལྷག་པར་དུ་དཔེར་ན་ཅིག་ཁམས་དང་ཨ་མདོ་ཁུལ་གྱི་གནས་ཚུལ་མང་པོ་ཅིག་རྐྱེན་པས་ཀྱི་ཨ་ནི་མཐའ་མ་དེ་བོད་ས་ཡོངས་རྫོགས་ལ་དེ་འདྲའི་གི་གནས་ཚུལ་དཔེར་ན་ཕྱོགས་གཅིག་ནས་ཡང་ང་ཚོ་ངོས་ནས་ཡིན་ན་དོ་སྣང་བྱེད་དགོས་ཡ། ཨ་ནི་ཅིག་ཡང་ད་ལྟ་བར་དུ་ང་ཚོ་ངོས་ནས་ཡིན་པ་ཡིན་ན་ཅིག་གཙོ་བོ་སྐྱབས་མགོན་རིན་པོ་ཆེ་གིས་ད་འབོད་སྐུལ་གནང་པ་དེ་ལ་ཁོ་ཚོ་དགའ་དགའ་སྤྲོ་སྤྲོ་བྱས་འདི་ག་གེ་མ་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་རྟོགས་ཆེད་ད་དེ་འདྲའི་ངས་སྤྱི་ཡོངས་ཀྱི་གནས་ཚུལ་དེ་དཔེར་ན་ཅིག་ད་ཅིག་བཟང་ངན་མང་པོ་ཅིག་ད་རེས་འདུག་བསམ་པ་དེ་འདྲ་བྱུང་། ད་རིན་པོ་ཆེས་གསུངས་པ་ཡིན་ན་ད་རྒྱ་ནག་དང་འབྲེལ་བ་བྱེད་ཡ་དེ་ལོ་རྒྱུས་ཐོག་ལ་ཕར་བལྟས་པ་ཡིན་ན་གང་ལྟར་མ་ལྟར་རྙོག་དྲ་ཚ་པོ་དང་དཀའ་ངལ་ཁག་ཤོས་རིན་པོ་ཆེ་རྣམ་པ་ཚོར་གྲོས་མོལ་ཕེབས་པའི་སྐབས་སུ་ཡིན་ནའི་ལས་ཞེ་དྲག་སྐུ་ངལ་ཁག་པོ་བྱུང་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ཐེངས་ད་རེས་དགུ་པ་འདི་ལ་རིན་པོ་ཆེ་གིས་སྤྱི་ཡོངས་ནས་ད་ལྟ་ཁ་སང་བཞུགས་སྒར་ལ་ཡ་གསར་འགོད་ལྷན་ཚོགས་ཐོག་ལ་འགྲེལ་བཤད་གནང་ཤག་ཁོང་ཚོས་ད་རེས་འགྲོ་སྟངས་འདུག་ཁོང་ཚོའི་བྱེད་སྟངས་བལྟས་པ་ཡིན་ན་བོད་ས་ཡོངས་རྫོགས་ཀྱི་ཐོག་ལ་ཡ་བསམ་བློ་འཁྱེར་གྱི་ཡོད་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་ད་མཐུན་པའི་ཕྱོགས་སུ་མདོ་ཅིག་ལམ་ཁ་མ་ནོར་ཅིག་ལ་ཕེབས་ཀྱི་གསུངས། དེ་རིན་པོ་ཆེ་གིས་ད་རེས་ཀྱི་གྲོས་མོལ་དེ་ལ་ཡ་མི་འདྲ་ད་དེ་ཉལ་དེ་གས་ད་མི་འདྲ་ཅིག་ཆེ་ཤོས་ཅིག་གཟིགས་ཡོད་ན། དེ་རེད་བ་ལོ། དེ་ཕལ་ཆེར་ངས་མཐོང་གི་ཡོད་ལ། ངས་མཐོང་གི་ཡོད་མེད་དེ་གནད་འགག་ཆེན་པོ་ག་གེ་མ་རེད། དངོས་ཡོད་གནས་ཚུལ་རང་ཐོག་ནས། ང་ཚོ་བོད་མི་རིགས་ལོ་རྒྱུས་ཐོག་བལྟས་པ་ཡིན་ན་ངས་རྟག་པར་ཞུ་གི་ཡོད་པ། ང་ཚོ་ཐོག་ནས་ཡིན་པ་ཡིན་ན་ཡང་ང་ཚོ་སེམས་ནང་ལ་བཟོས་བཞག་པའི་གི་ཨ་ནི་འདས་པའི་གི་བོད་དེ་གི་ཨ་ནི་ཅིག་སོ་སོ་སེམས་གསོ་བཏང་ཅིག་བསྡད་ན་ཕན་གི་མ་རེད། ད་སྔར་གི་བོད་ཀྱི་ལོ་རྒྱུས་དེ་ཡག་པོ་ཡིན་ན་ཡང་འདྲ། སྡུག་ཅག་ཡིན་ན་ཡང་འདྲ། ང་ཚོ་ལོ་རྒྱུས་ལ་ཕྱི་བལྟས་ལོག་བྱས་གནས་ཚུལ་དཔེ་སྤོབས་པ་སྐྱེ་དགོས་པ་གནས་ཚུལ་ཡིན་ན་ཡང་འདྲ། དཔེ་ལྟར་རང་ཅིག་ངུ་ཤོར་དགོས་པ་གནས་ཚུལ་ཡིན་ན་འདྲ། དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་དཔེར་ན། ཅིག་བར་སྐབས་ཅིག་ནས་དེ་རེད་བ་ལོ། སྐྱབས་མགོན་རིན་པོ་ཆེ་གི་ཕྱོགས་གཅིག་ནས་དངོས་གནས་བོད་ནང་ལ་གནས་ཚུལ་དེ་འདྲའི་ཛ་དྲག་པོ་ཅིག་ཆགས། ང་ཚོ་བོད་ཀྱི་ལོ་རྒྱུས་ནང་བྱུང་མ་མྱོང་པའི་གནས་ཚུལ་ཆགས་པ་རེད། ཕྱོགས་གཉིས་ནས་རྗེས་ནས་ང་རང་ཚོ་མི་ཚེ་འདི་ལ། ད་ལྟའི་གི་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་འདི་གི་ཐུགས་རྗེ་བཀའ་དྲིན་གྱིས་བོད་རིགས་ཡོད་དོ་ཅོག་བོད་མི་རིགས་བོད་ཟེར་ཡ་གི་གནས་ཚུལ་དེ་གཞི་ནས་གསར་པ་ཅིག་ཡར་དཔེ་དེ་ཅིག་ཆགས་པ་རེད་བ། དྲང་པོ་བཤད་པ་ཡིན་ན། དེ་འདྲ་ཡིན་ཙང་དཔེར་ན་དེ་རིང་རྒྱ་ནག་དབུས་གཞུང་གི་ཐོག་ནས་ཡིན་ན་ཡང་མ་འདོད་བཞིན་དུ་དངོས་ཡོད་ཀྱི་གནས་ཚུལ། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཐུགས་དགོངས་དང་ལྷག་པར་དུ་བོད་ནང་གི་བོད་ས་སྟོད་སྨད་གནས་ཚུལ་བལྟས་ནས་རྗེས་ནས་ཨ་ནི་ལོ་རྒྱུས་ནང་ལ་བྱུང་མ་མྱོང་པ། དེ་ལོ་རྒྱུས་ནང་བྱུང་མ་མྱོང་པའི་གི་བོད་ས་སྟོད་སྨད་ཡོངས་རྫོགས་ཀྱི་དཔེར་ན་ད་རེས་པེ་ཅིང་དཔེར་ན་ཚོགས་འདུ་ཚོགས་པའི་སྐབས་ལ་རེད་བ། རེད། ཚོགས་ཁང་གཅིག་ནང་ལོགས་ལ་ང་ཚོ་བོད་རིགས་ཡིན་པ་ཡིན་ན་ཡང་འདྲ། ད་ལྟ་ད་མང་ཆེ་ད་ཀྲུང་དབྱང་རང་ནས་དཔེ་དེ་ཐད་ཀར་བཤད་བཞག་པའི་མི་སྣ་ཁག་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་གང་ལྟར་བོད་ས་སྟོད་སྨད་ཡོངས་རྫོགས་ཀྱི་བོད་རིགས་ཡོངས་རྫོགས་ཚང་མ་མཉམ་དུ་འཛོམས་བྱས། ཨ་ནི་བོད་ཀྱི་མ་འོངས་པའི་སྐོར་ཅིག་གོ་བསྡུར་བྱེད་ཡ་གི་གནས་ཚུལ་དེ་ལོ་རྒྱུས་ཐོག་ལ་ཡིན་པ་ཡིན་ན་ཡང་ཞེ་དྲག་གནད་འགག་རེད་བ། དེ་ང་ཚོ་ངེས་པར་དུ་གནད་འགག་ཆེན་པོ་ཡིན་པ་ངོས་འཛིན་བྱེད་དགོས་རེད་བསམ་གི། ལགས་སོ། ད་ཐེངས་འདི་རྒྱ་ནག་གི་ག་རེ་ད་ཟླ་བ་གཉིས་པ་གི་ཚེས་2་དེ་ལ་པེ་ཅིན་ནས་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཅིག་གསར་སྤེལ་ཚོགས་འདུ་ཞིག་ཚོགས་ནས། རྒྱ་ནག་གི་ག་རེ་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་བློན་ཆེན་གཞོན་པ་ཀྲུའུ་ཝེ་ཆུན་གྱིས་གསར་སྤེལ་ཚོགས་འདུ་ཚོགས་པའི་སྐབས་སུ་ཁོ་རང་གི་ད་ཐེངས་ཀྱི་འབྲེལ་མོལ་ཐེངས་དགུ་པ་འདི་ལ་གྲུབ་འབྲས་བཞི་བྱུང་ཡོད་ཟེར་ནས་ཁོ་རང་གི་གྲུབ་འབྲས་བཞི་ཟིན་འདུག་དེ་ནས་གྲུབ་འབྲས་གསུམ་པ་དེ་ལ་ད་ཐེངས་ཅིག་ད་ཟླ་བ་དང་པོའི་ཚེས་31་གི་ཉིན་མོ་དེ་ལ་ད་ཕྱོགས་གཉིས་ཀས་རྣོ་ངར་ལྡན་པའི་བགྲོ་གླེང་བྱེད་ཡ་ཡིན་ཟེར་ནས་ད་ཕར་ཚུར་གྱི་བགྲོ་གླེང་དེ་ཧ་ཅང་ཅིག་རྩུབ་པོ་བྱུང་བ་གི་དེ་འདྲ་གནས་ཚུལ་ཅིག་བཀོད་འདུག་ད་རིན་པོ་ཆེ་དེ་འདྲ་ཅིག་ཕྱོགས་གཉིས་ཆ་གི་ལྟ་བ་དང་ལངས་ཕྱོགས་དེ་ཚོ་བེད་སྤྱོད་ནས་འགལ་བ་ཆེན་པོ་ཅིག་ཡོང་གི་ཡོད་ན། ཕྱོགས་གཉིས་ཀའི་གི་ལངས་ཕྱོགས་དང་ལྟ་བ་དང་རྒྱབ་འགལ་ཆེན་པོ་རེད་བ། རྒྱབ་འགལ་ཆེན་པོ་ཡིན་པ་དེ་ཕྱོགས་གཉིས་ཀའི་ཐོག་ནས་དཔེར་ན་རྒྱ་ནག་གཞུང་ཐོག་ནས་ཡིན་པ་ཡིན་ན་དེ་ངོས་ལེན་གསལ་པོ་གནང་གི་ཡོད་རེད། ད་ང་ཚོས་ཁོ་རང་དེ་འདྲ་གསུངས་ཤག་ད་དེ་རིང་གཅིག་པོ་དེ་ག་གེ་མ་རེད། ང་ཚོ་ག་དུས་ཐུག་པ་ཡིན་ན་ཡང་ཅིག་གོ་བསྡུར་དེ་ཚོ་ཞེ་དྲག་གི་ལྷུག་པོ་དང་ཨ་ནི་རྣོ་ངར་ལྡན་པ་ཏན་ཏན་རེད། དེ་འདྲའི་ཐོག་ལ་ཡང་བར་སྐབས་ཅིག་ནས་ངས་སྔོན་མ་དེ་བ་ཞུ་མྱོང་། 80 གྱ་གྲངས་ཀྱི་འགྲོ་སྟངས་དང་མ་འདྲ་ཅིག་བྱས་བར་སྐབས་ཅིག་ནས་གཅིག་ནས་ད་རྒྱ་ནག་རྒྱལ་ཁབ་ཁོ་རང་ཐོག་ནས་ཡིན་པ་ཡིན་ན་ཡང་ཕྱི་ལ་འབྲེལ་བ་བྱེད་ཡ་དེ་མང་རུ་ཕྱིན། སྤྱིར་བཏང་འཛམ་གླིང་འགྲོ་སྟངས་དེ་ཚོ་ཡང་ཕལ་ཆེར་སྔར་ལས་ལྷག་པ་ཅིག་གསལ་པོ་རྟོགས་པ་ཅིག་དེ་འདྲའི་གི་དེ་ཡིན་འགྲོ། ཨ་ནི་གཉིས་ནས་ད་ཕྱོགས་གཅིག་ནས་དཔེ་དེ་མཚན་སྨད་ཅིག་ད་དཔེ་དེ་ཅིག་ཞུས་བྱས། ད་དཔེ་དེ་རྒྱལ་བ་རིན་པོ་ཆེ་དཔེ་དེ་དགྲ་རང་བརྩིས་བྱས་དེ་བྱས་བསྡད་ཡོད་རེད། ཕྱོགས་གཉིས་ནས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ད་དངོས་གནས་དྲང་གནས་རྒྱལ་སྤྱིའི་ནང་ལ་བསམ་གྱིས་མི་ཁྱབ་པ་ཆགས་ཡོད་པ་ཡིན་ཙང་ཤུལ་མ་ཐུག་གི་ཡང་གུས་ཞབས་དང་ཨ་ནི་མཐོང་ཅིག་མ་བྱས་ནས་མ་འགྲིག་པ་བྱས་བྱས་དེ་འདྲ་ཡིན་ཙང་ཚོགས་འདུ་ཚོགས་སྟངས་དེ་ཚོ་བར་སྐབས་ཅིག་ནས་ཞེ་དྲག་གི་ལུགས་དང་མཐུན་པ་རང་རེད། དེ་མི་ངས་གསལ་པོ་ཞུ་དགོས་རེད། དཔེར་ན་ད་རེས་ཡིན་པ་ཡིན་ན་ཡང་ང་ཚོ་ཉི་མ་དང་པོ་ག་ས་དེ་ཁོ་ཚོ་ད་ཞུ་སྟངས་བློན་ཆེན་ཨ་ནི་བགྲེས་པ་དང་ང་ཚོ་འདུག་སེ་བྱས་ཕར་ཚུར་བགྲོ་གླེང་བྱས་པའི་གི་མཐའ་མ་དེ་ཨ་ནི་ཡང་ང་ཚོ་ནང་ས་རང་གོ་བསྡུར་བྱས། ད་སང་ཉིན་ང་ཚོ་དཔེ་གོ་བསྡུར་ལྷུག་པོ་བྱས་པའི་སྐབས་དེ་ལ་ག་དུས་ཚོགས་ག་ཚོགས་སྟངས་དེ་ག་འདྲས་ཚོགས་ག་སྐད་ཆ་དང་པོ་སུས་བཤད་ག་དེ་ཚོ་ཚང་མ་བར་སྐབས་ཅིག་ནས་ཞེ་དྲག་གི་ལུགས་དང་མཐུན་པ་ཞིག་བྱས་གོ་བསྡུར་བྱས་བྱས་དེ་བྱེད་ཀྱི་འདུག་གཉིས་ནས་སྐད་ཆ་བཤད་པའི་སྐབས་ལ་ཡིན་པ་ཡིན་ན་ཡང་ད་རྩ་བའི་མི་ད་དུས་ཚོད་ཀྱི་འདེང་མ་འདི་ཡོང་གི་རེད་བ། རེད། མ་གཏོགས་ཨ་ནི་ཅིག་བསམ་ཚུལ་དེ་ཚོ་ག་ཆ་ཚང་ཕྱོགས་གཉིས་ཀ་དཔེ་དེ་ཅིག་ད་གཅིག་གྱུར་ཐོག་ནས་དེ་ཡོང་གི་འདུག་དཔེར་ན་ཉི་མ་དང་པོ་བློན་ཆེན་བགྲེས་པ་དང་ང་ཚོ་གོ་བསྡུར་བྱེད་པའི་སྐབས་ལ་ཡང་ཕལ་ཆེར་མི་ཁོ་རང་ཡང་གནས་ཚུལ་མང་པོ་ཅིག་གསུངས་སོང་། ད་བར་སྐབས་ཅིག་དེ་རེད། རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་གི་ཅིག་གནས་སྟངས་ཞེ་པོ་ཅིག་ཡག་པོ་ཆགས་ཡོད་པ་དེ་ཚོ་བྱས། ཨ་ནི་དེ་ནས་གཙོ་བོ་རུ་དེ་ཨ་ནི་ད་ལྟ་ཉེ་ཆར་ད་ཚོགས་ཟིན་པའི་གི་བོད་སྐོར་ལ་ཨ་ནི་ཞི་མོལ་ཚོགས་ཆེན་ལྔ་པའི་གི་སྐོར་ལ་ཁོ་རང་གི་ད་སྙིང་དོན་དེ་ཚོ་བྱས། ཨ་ནི་མཐའ་མ་དེ་ལ་ཨ་ནི་ད་ཁོ་རང་ཚོ་ངོས་ནས་ང་ཚོ་འབྲེལ་བ་དེ་ཉར་འདོད་ཡོད་པ། འབྲེལ་བ་དེ་ཞེ་དྲག་རྩ་བ་ཆེན་པོ་བརྩི་གི་ཡོད་པ། ད་དེ་དང་ཆབས་ཅིག་ཁོ་ཚོ་ཅིག་བཤད་ཡ་ཡོད་པ་ལ་ཁྱེད་རང་ཚོ་ཡིན་ན་ཡང་རྒྱལ་བ་རིན་པོ་ཆེའི་སྐུ་སྒེར་སྐུ་ཚབ་རེད་ཟེར་ཡ་དེ་བཤད་ཀྱི་རེད་བ། རེད། ཡིན་ན་ཡང་དོན་སྙིང་པོ་དེ་དེ་ངས་རྟག་པར་དེ་ཞེ་དྲག་གནད་འགག་བརྩི་གི་ཡོད་མ་རེད། དྲང་པོ་ཤོད་པ་ཡིན་ན་དེ་ཁོ་རང་ཚོ་བཤད་ཀྱི་རེད། ད་དེ་ལྟར་འགྲོ་སྟངས་ཅིག་རེད་མ་གཏོགས་དོན་དག་ཐོག་ལ་ག་དུས་ཡིན་པ་ཡིན་ན་ཡང་ཨ་ནི་ཁོ་རང་ཚོ་ངོས་ནས་ཡིན་པ་ཡིན་ན་གསལ་པོ་བཤད་ཀྱི་འདུག་བ་ལོ། ང་ཚོས་ག་རེ་བཤད་ཀྱི་ཡོད་མེད་དེ་བོད་གཅིག་དོན་དག་རེད་མ་གཏོགས་རྒྱལ་བ་རིན་པོ་ཆེའི་སྐུ་དབང་སྐོར་ལ་མེད་པ་དེ་གསལ་པོ་ཞེ་དྲག་རེད། དེ་རིང་ཡིན་ན་ངས་གསལ་པོ་ཞིག་བཤད་ཡ་བྱུང་། ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཡིན་པ་ལ་རྩོད་པ་ག་གེ་ཡོད་མ་རེད། ཡིན་ན་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཕྱག་མཛོད་དེ་མཉེས་པོ་དེ་འདྲ་ག་གེ་མ་རེད་ད། ངས་གསལ་པོ་ལབ་པའི་ཚིག་ད་ག་རང་བེད་སྤྱོད་བཏང་བྱས། རེད། ང་རུ་ཕྱིན་པ་ཡིན་ན་ཐོག་མ་དེ་ཕྱི་ལོ་1982ལོ་ཡོང་པ་ཡིན། དེའི་སྐབས་ལ་ང་མཉམ་དུ་ལ་ཨ་ནི་སྐབས་དེ་གི་བོད་གཞུང་གི་བཀའ་ཤག་གི་བཀའ་བློན་རྣམ་པ་གཉིས་དང་སོ་སོ་ཡིན་ན་ཡང་སྐབས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཙོ་ཡིན། དེ་འདྲ་ཡིན་པ་ཡིན་ཙང་དེའི་ཚོད་ལ་ང་ཚོ་རྩོད་པ་ག་གེ་མེད། ཡིན་ན་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཞིག་ཡོང་གི་ཡོད།